རྒྱས་ཚོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གོ། ད་2026་གི་ལོ་གསར་བ་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ཡིན་ན་ངས་སྨོན་ལམ་བོད་ཡིག་གསར་བ་དེ་ཝིན་ཌོ་སི་གི་ནང་ལོགས་ལ་ག་འདྲའི་ཕབ་ལེན་བྱེད་དགོས་ན། ག་འདྲའི་ནང་འཇུག་བྱེད་དགོས་ན། དེའི་སྐོར་ལ་བརྙན་ཐུང་ཐུང་ཅིག་བཟོ་ཡིན། ད་སྨོན་ལམ་བོད་ཡིག་དང་པོ་ནས་ཕབ་ལེན་བྱེད་དུས་སྐབས་ལ་ག་རེ་བྱེད་དགོས་རེད་ལབ་ན། གུ་གལ་ནང་ལ་སོང་། www.molamit.com འདི་བྱས། འདི་སླེབས་པའི་མཚམས་ལ་ནི་ང་ཚོ་ག་རེ་སྨོན་ལམ་བོད་ཡིག་ག་བ་ན་ཟེར་ཐོན་ངོ་ཟེར་དེའི་ནང་ལ་ཡོད་རེད། ཐོན་ངོ་ནང་ལོགས་ཀྱི་དེ་ཚོ་ད་སྨོན་ལམ་ཚིག་མཛོད་ཆེན་མོ་རེད། རྒྱལ་བའི་ཚིག་མཛོད་རེད། ད་མཉེན་ཆས་ཁ་ཤས་ཟིག་འདིའི་ནང་ལ་ངོ་སྤྲོད་ཕབ་ལེན་བྱེད་ས་ཡོད་རེད། ད་དེའི་མཐའ་མ་དེ་ལ་འགྲོ་ན་སྨོན་ལམ་བོད་ཡིག་ཡོད་རེད། སྨོན་ལམ་བོད་ཡིག་ཟེར་དེའི་ནང་གི་ཕབ་ལེན་ཟེར་དེའི་སྒང་ལ་མནན། ཨ་ནི་ཕབ་ལེན་གྱི་ནང་ལ་འགྲོ་ན་ད་འདིའི་ནང་ལ་ནི་རིམ་པ་གསུམ་འདྲ་ཟིག་རེད། རིམ་པ་དང་པོ་ན་ནི་ཝིན་ཌོ་སི་རེད། གཉིས་པ་དེ་མེག་རེད། ཨེ་པལ་གྱི་ནང་ལ་རེད། ཨ་ནི་ད་ལྟ་ཨ་ནི་རིམ་པ་མཐའ་མ་དེ་ག་རེ་རེད་ཟེར་ན། ཨ་ནི་ད་སྔོན་མ་ཨ་ནི་སོ་སོ་གི་སྨོན་ལམ་བོད་ཡིག་གི་ནང་ལོགས་ལ་བླུགས་མྱོང་བ་དང་། སོ་སོ་གི་ཨ་ནི་ཡི་གེ་གཏག་ཡག་གི་ད་ལྟ་འདི་སྨོན་ལམ་བོད་ཡིག་འདི་བ་ལ་ཀི་བོར་ཌི་འདི་ཚོ་བླུགས་ཚར་ཡོད་ན། ནི་སོ་སོ་ནི་ཡིག་གཟུགས་གཅིག་པོ་བླུགས་ཡིན་ན་གསུམ་པ་འདིའི་ནང་ལ། གསུམ་པ་འདི་པི་ལེ་གྷི་རའུན་ཌི་ཟེར་འདིའི་ནང་འགྲོ་ན་འགྲིག་གོ་རེད། འདིའི་ནང་གི་འདི་དམིགས་བསལ་གི་ད་ངོ་སྤྲོད་དམིགས་བསལ་བྱེད་དགོས་ཡོད་མ་རེད། ད་འདི་སྒང་གི་འདི་ཡིན་ན་ད་ལོ་གི་སྨོན་ལམ་བོད་ཡིག་བཞི་བ་གི་ནང་ལོགས་གི་ཡིག་གཟུགས་གསར་བ་དང་ལག་བྲིས་ཟེར་དེ་རེད། འདི་ཡིན་ན་ནི་དོ་ནི་ཕབ་ལེན་བྱས། ཕབ་ལེན་བྱས་ཚར་བའི་རྗེས་ལ་ནི་ནང་འཇུག་བྱས་བཞག་ན་ནི་འདི་ད་ཡིག་གཟུགས་གཅིག་པོ་རེད། འདི་འདྲ་བས་ན་སྨོན་ལམ་ལན་ཛ་རེད། དེའི་འོག་གི་དེ་ཡིན་ན་སྨོན་ལམ་ཚིག་མ་གཅིག་འདི་གསུམ་པོ་ད་ལོ་གི་སྨོན་ལམ་བོད་ཡིག་བཞི་བ་གི་ནང་གི་སྨོན་ལམ་བོད་ཡིག་གསར་བ་རེད། གཞན་པ་དེ་ཚོ་ཡིན་ན་ད་སྔོན་མ་གི་སྨོན་ལམ་བོད་ཡིག་ཡོད་པ་གང་ཞིག་ལ་ནི་ད་ལོ་དེའི་ནང་ལ་བཟོ་བཅོས་བརྒྱབ་པ་རེད། དེ་ཚོ་རེད་ཟེར། ད་ཡིག་གཟུགས་གཅིག་པོ་མ་ཞིག་དགོས་མེད་ན་ནི་དེ་ཚོ་ནི་སོ་སོ་གཅིག་གཅིག་ཕབ་ལེན་བྱས་ནས་ནང་འཇུག་བྱས་བཞག་ན་འགྲིག་གོ་རེད། ད་འདི་ལ་ནི་ཝིན་ཌོ་སི་གི་ནང་ལ་ནི་ཡིག་གཟུགས་དེ་གསར་བ་བླུགས་དགོས་ཡིན་ན་ད་འདི་ནས་ཕབ་ལེན་བྱེད་དགོས་རེད། དེའི་སྒང་ལ་གཅིག་མནན་བྱས་ན་ད་ག་རང་ཁ་ཐུག་ཡོང་གི་འདུག་ཅེས་ཕབ་ལེན་བྱས། ཕབ་ལེན་བྱས་ཚར་སོང་རེད། ད་ཕབ་ལེན་བྱས་ཚར་བའི་ཤུལ་ལ་ནི་ཕོལ་ཌར་དེའི་སྒང་ནས་སྒོ་ཕྱེ། ད་འདི་ལ་ག་རེ་བྱས་བཞག་པ་རེད་ལབ་ན་ནི་ངས་སྨོན་ལམ་བོད་ཡིག་འདི་ལ་ག་རེ་བྱས་བཞག་ན་ཛིབ་བྱས་བཞག་པ་རེད། ཛིབ་བྱས་བཞག་ན་ནི་སོ་སོ་དེ་རའིཊ་ཀི་ལིག་མནན། ད་ལྟ་ཛིབ་གཏོར་ཡ་དེ་གཏོར། ཛིབ་གཏོར་ཚར་བའི་རྗེས་ལ་ག་རེ་ཡོད་རེད་ལབ་ན། ད་འདིའི་ནང་ལོགས་ལ་ནི་སྤྱིར་བཏང་ངོ་སྤྲོད་ཡོད་རེད། འདི་PDF་དེ་ཁ་ཕྱེ་ན་ནི་ནང་ལོགས་ལ་ངོ་སྤྲོད་འདྲ་བོ་ཡོད་རེད། ད་འདིའི་ནང་ལ་ག་རེ་ཡོད་རེད་ལབ་ན་ནི། ད་འདི་ཚོ་ཡིན་ན་ནི་སྨོན་ལམ་བོད་ཡིག་གཏག་ཐབས་རེད། ཡིག་གཟུགས་ད་སོ་སོ་ག་ནི་དེབ་རྒྱག་ཤེས་གི་མེད་ན་ནི་ག་འདྲ་གཏག་དགོས་ན་དེ་རེད། འདི་ཡིན་ན་ནི་ད་ངོ་སྤྲོད་ཀྱི་ནང་ལོགས་ག་རེ་བྱས་ཡོད་རེད་ཟེར་ན་ནི་སྨོན་ལམ་བོད་ཡིག་དང་པོ་ཕབ་ལེན་བྱས། ནང་འཇུག་ག་རེ་བྱེད་དགོས་ནི་ན་དེའི་སྐོར་ལ་ངོ་སྤྲོད་བྱས་བཞག་པ་རེད། འདིའི་ནང་ལ་ལྟ་ན་ཡང་PDF་དེའི་ནང་ལོགས་ལ་ཡང་གང་ལ་གང་འཚམ་ཟིག་ངོ་འཕྲོད་ཀྱི་རེད། ད་དེ་མ་ཡིན་པ་ཅིག་ང་ཚོ་ད་ནང་འཇུག་བྱེད་ཡ་རེད། ནང་འཇུག་བྱས་ན་ནི་ད་སྨོན་ལམ་བོད་ཡིག་ཡིག་གཟུགས་རེད། ད་འདི་ད་ལྟ་དེ་སྒམ་འདིའི་ནང་ལ་སླེབས་ན་ད་དེར་ཡིག་གཟུགས་གཅིག་ཡོད་རེད། ཕོན་ཊི་ཟེར་བཞག་ད་འདི་ཡིག་གཟུགས་གསར་བ་རེད། ད་སྔོན་མ་འདྲ་བོ་ཡིན་ན་ང་ཚོ་ནི་མཉེན་ཆས་ཚང་མ་མཉམ་དུ་བདམས་ནས་ནི་གཅིག་མནན་དུས་སྒང་ལ་ནི་ཚང་མ་ཨིན་སི་ཊོལ་མཉམ་དུ་བྱས་ཡོད། ད་ལོ་ཡིན་ན་ནི་ལོགས་སུ་བྱས་ཆོག་རེད། ག་རེ་བྱས་རེད་ཟེར་ན་ནི་ད་སོ་སོ་ལ་ནི་ཀི་བོར་ཌི་བླུགས་བྱ་རྒྱུ་ཅིག་དང་ནི་ད་ཡིག་གཟུགས་གསར་བ་མ་ཞིག་དགོས་གི་མེད་ན་ནི་ཡིག་གཟུགས་གཅིག་པོ་ཕབ་ལེན་བྱས་ན་ཆོག་གི་ར། དེའི་རྒྱུ་མཚན་གྱིས་ད་འདི་འདྲ་བོ་ཡིན་ན་ཡིག་གཟུགས་འདྲ་བོ་ཡིན་ན་ནི་ཆ་ཚང་དེ་སེ་ལེག་ཊི་བྱས་ཨ་ནི། མཉམ་དུ་འདི་ནས་ཨིན་སི་ཊོལ་བྱས་བཞག་ན་འགྲིག་གི་རེད། ད་ངས་འདིའི་ནང་ལ་ཡིན་གྱི་ན་ནི་ཚང་མ་ལ་ནི་འདི་ཅིག་ཡོང་གི་འདུག་སྔོན་མ་ཁྱོད་རང་འདི་ཡིག་གཟུགས་འདུག་ལབ་གི་རེད། ད་འདི་འདྲ་བོ་ཡོང་ན་ཡང་སྐྱོན་ཡོད་མ་རེད། ཨ་ནི་ཨོ་ཁེ་བྱས་བཞག་ན་འགྲིག་གི་རེད། ཚང་མ་ཨོ་ཁེ་ཨོ་ཁེ་བྱས་བཞག་ན་ད། འདིའི་ནང་ལ་ག་རེ་ཡོད་ཟེར་ན་གཅིག་ངས་འདིའི་ནང་ལ་ཡིག་གཟུགས་གསར་བ་བླུགས་བཞག་རེད། གཉིས་ཀ་ལ་ཁ་ནས་ནི་སྔོན་མ་གི་ནི་སྨོན་ལམ་བོད་ཡིག་གི་ཡིག་གཟུགས་རྙིང་པ་དེ་དང་ནི་ཁོང་གཉིས་ཀ་ནི་མིང་གཅིག་ཡིན་ས་ནི་ད་འདི་རི་པི་ལེ་ཆགས་གི་རེད་ཚང་མ། འདུག་སེ་བྱས་ནས་རི་པི་ལེ་བཏང་ནས་ཡང་བསྐྱར་གསར་བ་བླུགས་བྱས་ན་ག་རེ་རེད་ན་ནི། ད་ལྟ་སྨོན་ལམ་བོད་ཡིག་གི་ཡིག་གཟུགས་གསར་བ་གང་ཡིན་པ་དེ་ཁྱོད་རང་ཀམ་པུ་ཊར་ནང་ལོགས་ཀྱི་ཡིག་གཟུགས་དེ་ཚང་མ་གསར་བ་ཆགས་འགྱོ་རེད། འདི་ད་ལྟ་ཁྱོད་ཡིག་གཟུགས་དེ་ཁྱོད་འདི་ནང་ལ་བླུགས་མེད་ན་ད་ལྟ་རི་པི་ལེ་དེ་ཡོང་གི་མ་རེད། ཁ་ཐུག་ཅིག་ན་ད་ཁ་ཐུག་ནས་ཁོང་ཚོ་ཚང་མ་ནས་ནང་འཇུག་བྱས་འགྲོ་གི་རེད། ད་ཡིག་གཟུགས་དེ་ནང་འཇུག་བྱས་ཚར་རེད། ད་ཡིག་གཟུགས་ནང་འཇུག་བྱས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་འདི་རེད། སྨོན་ལམ་བོད་ཡིག་ཀི་བོར་ཌི་ཟེར་གོ་འདི་ཀི་བོར་ཌི་རེད། ཀི་བོར་ཌི་ཡིན་ན་ནང་ལ་འགྲོ། ཨ་ནི་འདིའི་ནང་ལ་འགྲོ། དེའི་མཐའ་མ་གི་སེ་ཊབ་ཟེར་དེ་རེད། ཨ་ནི་སེ་ཊབ་དེ་ཡིན་ན་སྒང་ནས་ཅིག་མནན། ད་འདི་ངས་འདིའི་ནང་ལ་ཡིན་ན་ཨ་ནི་ད་ཨ་ནི་ཁོ་རང་འདི་སླེབས་གི་འདུག་དེ་མེད་ན་ཡིན་ན་ཨ་ནི་ད་ལྟ་ཨིན་སི་ཊོལ་ཅིག་ཨོ་ཁེ་ཅིག་བྱས་ན་འགྲིག་ཤག་རེད། ཨ་ནི་ད་སྨོན་ལམ་བོད་ཡིག་ནང་འཇུག་བྱས་ཚར་རེད། ནང་འཇུག་བྱས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ན། ད་ཁི་བོར་ཌི་ནང་འགྲོ་དགོས་རེད། ཁི་བོར་ཌི་ནང་ཡིན་ན་ད་ལྟ་བ་ལ་ཁི་བོར་ཌི་འདི་ཡོད་ན་ནི། སེ་ཊིང་ནང་ན་འགྲོ། དེ་ནི་འདི་བ་ལ་ཚེག་གསུམ་འདུག་འདིའི་སྒང་ལ་ནི་དེ་ལེང་གུ་ཨེཇ་ཨོབ་ཤན་མཐེབ་གཞོང་གསར་བ་བདམ་ས་བོ་ར། འདིའི་སྒང་ལ་གཅིག་མནན། འདིའི་སྒང་ལ་མནན་ནི་ཨ་ནི་གཤམ་གི་འདི་བ་ལ་ནི་ཨེ་ཌིཊ་ཁི་བོར་ཌི་ཟེར་གོ་ད་མཐེབ་གཞོང་གསར་བ་ནང་འཇུག་བྱེད་ས་འདི་རེད། ད་འདི་ནང་ལོགས་འགྲོ་ན་འདི་རེད། ད་སྨོན་ལམ་བོད་ཡིག་ནང་ལ་སླེབས་འདུག་འདི་མེད་ན་འདི་ཡར་སོང་མར་སོང་འདི་འབྲི་ས་ད་འདི་ནང་འོ་རེད། འདི་ནང་གལ་སྲིད་ཡོང་མེད་ན་ཁྱོད་ག་རེ་བྱེད་དགོས་ལབ་ན་འདི་བ་ནི་ཨ་ནི་ཁྱོད། ཁྱེད་རང་གི་ག་རེ་བྱེད་དགོས་རེད་ལབ་ན་ཨ་ནི། སྨོན་ལམ་བོད་ཡིག་ཡིག་གཟུགས་དེ་ཚང་མ་ནང་འཇུག་བྱས་ཚར། དེ་ནས་ཁི་བོར་ཌི་འདི་ནང་ལོགས་ཤར་གི་མེད་ཡ་ཡིན་ན་ཨ་ནི་ཁྱོད་རང་འདི། གློག་ཀླད་དེ་ཕར་སྒོ་ཅིག་བརྒྱབ། ཡང་བསྐྱར་གསར་བ་ནི་ཀམ་པུ་ཊར་རི་སི་ཊར་ནི་ཡང་བསྐྱར་སྒོ་ཕྱེ་ད་ནི་འདི་གི་ཁི་བོར་ཌི་བདམས་ཡས་འདི་ཡོང་གི་རེད། འདི་བདམས་ཚར་བའི་རྗེས་ལ་དེ་ད་ག་རང་ད་སྨོན་ལམ་བོད་ཡིག་སླེབས་ཚར་རེད། ཨ་ནི་འདུག་སེ་བྱས། ད་འདི་བ་ནི། འདི་ད་སྨོན་ལམ་བོད་ཡིག་སླེབས་འདུག་ཨ། ཨོ་རྣམ་པ་ལྷན་རྒྱས་ཚོ་དེ་འདྲ་རེད་ཤག་ནི་རྗེས་མ་གི་ཡང་བརྙན་གསར་བ་ནང་ལ་ཡང་ཅིག་མཇལ་ཡོང་།